བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་11མགོ་ཟླ་བའི་ཚེས་པ་5དང་ཕྱི་ལོ་2015ལོའི་ཟླ་བ་12པའི་ཚེས་16གཟའ་ལྷག་པའི་ལས་རིམ་སྙན་སྒྲོན་མཁན་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་སྨད་ཚན་རིག་སྡེ་ཚན་གྱི་འགྲེམས་སྟོན་དབུ་འབྱེད་མཛད་པ་དང་། སེར་བྱེས་འབྲིང་རིམ་སློབ་གྲྭར་ཆིབས་བསྒྱུར། དེ་བཞིན་སེ་ར་སྤོ་བོར་ཁམས་ཚན་གྱི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་བྱུང་བར་རྟེན་འབྲེལ་སྒོ་འབྱེད་ཀྱི་རབ་གནས་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་ཐག་གཅོད་བྱུང་བའི་གྲོས་མཐུན་ཁག་ལ་བསྔགས་བརྗོད་གནང་འདུག་ཀྱང་། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་དགོངས་པ་ཆེ་བཞེས་དགོས་པའི་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་པ་རེད། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པ་སངས་རྒྱས་པའི་གཞུང་ནས་འཛམ་གླིང་འདིའི་ནང་འགྲོ་བ་སེམས་ཅན་ཚོའི་ཆགས་འཇིག་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་སྨད་ཚན་རིག་སྡེ་ཚན་གྱི་འགྲེམས་སྟོན་དབུ་འབྱེད་མཛད་པ་དང་། སེར་བྱེས་འབྲིང་རིམ་སློབ་གྲྭར་ཆིབས་བསྒྱུར། དེ་བཞིན་སེ་ར་སྤོ་བོར་ཁམས་ཚན་གྱི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་བྱུང་བར་རྟེན་འབྲེལ་སྒོ་འབྱེད་མཛད་འདུག། ཁ་སང་ཕྱི་ཚེས་15ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་སྤོ་བོར་ཁམས་ཚན་གྱི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་གྲུབ་ཟིན་པར་རྟེན་འབྲེལ་སྒོ་འབྱེད་རབ་གནས་མཛད་པ་དང་སྦྲགས། ཁམས་ཚན་གྱི་མཁན་བླ་འདུས་མང་ཡོངས་ལ་དོལ་རྒྱལ་དང་འབྲེལ་བའི་བཀའ་སློབ་འདི་ལྟར་སྩལ་འདུག། ད་དེ་རིང་དེ་དབུ་མ་རབ་འབྱམས་རེད། དེ་དེ་བཞིན་རེད། ཁྱེད་རང་ཚོ་དེ་ད་དཀའ་ངལ་ད་ཡོད་རེད་དེ། ཡིན་ནའི་ད་ཕུགས་རྒྱང་རིང་ས་ད་ཅིག་འདི་ཕྱི་གཉིས་ཡོད་ཅིག་ད་བྱེད་ཡག་དོན་དག་ལ་ཡ་ད་ལྟ་ཡིན་ནའི་ཅིག་ངས་ལམ་སྟོན་བྱས་བྱས་པའི་ཞུ་སྒོ། རྒྱབ་མདུན་ངོ་ལྐོག་མེད་པ་བྱས་བྱས་རྗེས་སུ་འབྲངས་པ་དེ་བྱུང་བ་རེད། དེ་ལ་ནི་གང་འདི་རེད། དཀའ་ངལ་དང་འཕྲད་པ་རེད་དེ། ཡིན་ནའི་ད་ལྷག་བསམ་རྣམ་དག་བྱས་པ་ཡིན་ད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལ། ཨ་ནི་དཀའ་ངལ་འདིའི་འདི་གི་མི་བྱེད་དགུ་བྱེད་བྱེད་མཁན་དེ་ང་ཡིན་ད། ཡིན་ནའི་ངས་མི་བྱེད་དགུ་བྱེད་བྱས་ཏེ། ཐོག་མར་ང་རས་དོལ་རྒྱལ་བསྟེན་གྱི་ཡོད་རེད། ཁྱེད་རང་ཚང་མ་ལ་མཁྱེན་གསལ་ལ། ད་ངས་འགྲེལ་བཤད་ཞིབ་ཕྲ་རྒྱག་དགོས་གལ་མི་འདུག། དུས་ཚོད་ཡོད་མི་འདུག་ལ་གོ་ཡ་ཟེར་གལ་མི་འདུག། ཐོག་མར་ང་རང་བསྟེན་གསོལ་བྱས་ཏེ་མཚམས་འཇོག་བྱས་པ་མ་གཏོགས་དཔེ་རྒྱ་ཆེན་པོ་ཅིག་གིས་བྱས་ཡ་གི་བསམ་བློ་གལ་མེད། ཡིན་ནའི་བྱང་རྩེ་གྲྭ་ཚང་གི་དེ་བྱང་ཐེབས་གོ་ཐོབ། འོ་དེ། འོ་དེ་དེ་དེ་བྱང་རྩེ་གྲྭ་ཚང་། ཁོ་ཚོ་བོད་པའི་དཀའ་ངལ་འཕྲད་བྱས་ཁོ་རང་ཚོ་རྣམ་རྟོག་བྱས། དེ་དུས་ཡང་དེ་ཁྲི་ཟུར་ཕ་ར་ཆབ་རི་ཡོད་རེད། དེ་ཆབ་རི་གིས་གསུང་གི་འདུག། ཨ་ནི་བྱང་རྩེ་གྲྭ་ཚང་གི་ཏོག་ཙམ་ད་བཀྲ་མི་ཤིས་པ་བྱུང་བསྡད་པ་དེ་ཨ་ནི་ག་འདྲ་ཡིན་ནམ་ཅིག་ཐམ་ག་འདྲ་ཡིན་ནམ་ཟེར་ཏེ་ཁྲི་རིན་པོ་ཆེ་ཡར་ཐུགས་དམ་ཞུས་འདུག་བ། སྐྱབས་ཡུམ་ཐུགས་དམ་ཞུས། སྐྱབས་ཡུམ་གྱིས་ལྷ་མོ་འཁོན་བཞག་ཟེར་ནས་གསུངས་སོང་། བྱས་ནས་ཨ་ནི་བྱང་རྩེ་གྲྭ་ཚང་གིས་སྐུ་ཞབས་ཆིབས་བསྒྱུར་ཐུགས་དམ་ཞུས་ནས་དཀའ་ངལ་མེད་ནས་ཕེབས་སོང་། ད་ལྷ་མོ་འཁོན་པ་ཡིན་ནམ་མེད། ཨ་ནི་ལྷ་མོ་འཁོན་པ་ཡིན་ན་དེ་བར་ཅིག་འཁོན་སེལ་ཐབས་ལ་ག་རེ་བྱ་ཡོད་ན་ཟེར་ནས་ང་མོ་རྒྱག་བྱས། ཨ་ནི་ད་ཅི་བྱང་རྩེ་གྲྭ་ཚང་མི་ད་གདན་ས་གདན་ས་དེ་ག་གལ་ཆེ་ཆགས་བསྡད་ཡོད་མི་ཡིན་ཙང་ནས་ཨ་ནི་ངས་གཟེངས་རྟགས་དེ་འདུག་བྱས་ཡིན། ཨ་ནི་གཟེངས་རྟགས་དེ་ནི་ལྷ་མོ་འཁོན་པ་ཡིན་ནམ་མེད་ཟེར་དུས་ལྷ་མོ་འཁོན་པ་ཡིན་ཟེར། ལྷ་མོ་འཁོན་པ་ཡིན་ན་འཁོན་སྟངས་དེ་རྒྱུ་རྐྱེན་གཞན་གྱི་ཐོག་ནས་འཁོན་པ་ཡིན་ནམ། ཨ་ནི་དོལ་རྒྱལ་བསྟེན་གསོལ་བྱས་པའི་རྐྱེན་གྱིས་ད་སྲུང་མ་གསར་པའི་སོར་ཆགས་པ་རེད། སྔ་མོ་བྱང་རྩེའི་བླ་མ་ཁ་ཤས་གསུང་སྲོལ་འདུག་བ། ད་བྱང་རྩེ་གྲྭ་ཚང་ནི་དཔལ་ལྡན་ལྷ་མོ་གཙོ་བོ་རེད། ད་ལྷ་མོས་མ་ཆོག་པ་ལྷ་མོ་མག་པ་གསར་པ་སླེབས་པ་རེད། དེ་འདྲ་བཤད་བྱུང་། ད་དེ་འདྲ་ཡིན་དུས་ཙང་ནས་ད། ལྷ་མོས་མ་ཆོག་ཅིག་ད་ལྷ་མོས་མ་འདང་ཅིག་ཨེ་ད་ཅིག་ཁྱོད་གསར་པ་ཞིག་འདུག་ས་བསྟན་བྱས་ད་དེ་འདྲས་ཀྱི་དོལ་རྒྱལ་བསྟེན་པའི་སྟབས་ཀྱིས་འཁོན་པ་ཡིན་ནམ་རྒྱུ་རྐྱེན་གཞན་གྱིས་འཁོན་པ་ཡིན་འདུག་ཟེར་ད་དེ་ཨེ་ན་ལྷ་མོ་བསྟེན་པའི་དབང་ག་ས་དོལ་རྒྱལ་བསྟེན་པའི་དབང་གིས་འཁོན་པ་ཡིན་ཟེར་འདི་བབས་སོང་ད་གསལ་པོ་ཆགས། ཨེ་འདུག་ཟེར་བྱས། ཨ་ནི་སྐབས་དེར་གསེར་ཁང་མི་ཞིག་ཡོད་རེད། ང་ཚོ་གྲྭ་ཚང་། ཨ་ནི་དེ་དུས་ལ་མཁན་པོ་ལས་ཐོག་རེད། བསམ་གཏན་རྒྱལ་པོ་ཡོད་རེད། ཨ་ནི་ང་ངས་དེ་དེ་རྒྱལ། ད་ནང་དོན་དེ་ཚོ་གོ་མི་འདུག་ཨ། ད་དེ་ལུགས་ཅིག་ང་འགྲེལ་བཤད་རྒྱག་གི་འདུག་གས། ཨ་ནི་ཡོངས་གྲགས་བྱས་ན་ཐུགས་དམ་བཀའ་ནན་འདི་ངས་བྲིས་ཀྱི་མེད། བྲིས་མེད། ད་འདུག་ཟེར། ཡོངས་གྲགས་ལ་འདུག་ཟེར་གོ། དེ་ནས་ག་ལེ་ག་ལེ་ཡ། འདི་འདྲ་ཡ་དོལ་རྒྱལ་ཚོགས་པ་ཚུགས། དེ་འདྲ་གི་ཐོག་ནས། ཅིག་གོ་དོན་ནི་ཡང་ཅིག་སྐྱག་རྫུན་རུ་བཤད་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དོན་གྱིས་ཨ་ནི་དོལ་རྒྱལ་བསྟེན་གྱི་ཡོད་རེད། ཡིན་ནའི་ཕྱི་རྒྱལ་ལ་དེ་རྙིང་མ་ལ་ངོ་སྲུང་བྱས་བྱས་ཨ་ནི་དོལ་རྒྱལ་གྱི་བཀག་འགོག་བྱས་པ་རེད། ད་སྐད་ཆ་མི་བདེན་རྫུན་སྒྲིག་དེ་འདྲའི་སྐད་ཆ་བཏང་གི་འདུག་བ། ལྷག་པར་དུ་ཡང་བོད་ནང་ལོགས་ལ་ཡང་སྐད་ཆ་བཀྲམ་ཡོད། དེ་འདྲ་ཡིན་དུས་ཙང་ནས་ངས་འདི་ཕ་གིའི་སྟངས་འཛིན་བྱེད་ཡ་དེ་བོད་བསྟན་སྲིད་སྤྱི་ལ་ཐུག་བསྡད་པ་ཅིག་དང་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ལ་ཡ་ཤ་ཚ་སྤུས་དག་པོ་བྱུང་ན་བསམ། འཇམ་མགོན་བླ་མའི་བསྟན་པ་ལ་སྒོ་གང་ས་ནས་སྒྲོ་སྐུར་ཞུ་ཡ་མེད་བསྡད་པ་ཅིག་ཡག་པོ་བྱུང་ན་བསམ་པའི་བསམ་ཚུལ་དེ་རེད། ཁྱེད་རང་ཚོ་ཞིབ་ཚགས་པོ་ཅིག་ཞིབ་འཇུག་བྱེད་དང་། བར་སྐབས་ནས་བོད་རྒྱ་དར་སོ་ཆེན་པོ་ཆགས་པའི་རྐྱེན་གྱིས་འཇམ་མགོན་བླ་མའི་བསྟན་པ་ལ་ག་རེ་ཕན་འདུག་ཁ་ཤར། འཇམ་མགོན་བླ་མའི་བསྟན་པ་ལ་ཕན་རྒྱུའི་ཚབ་ལ་འཇམ་མགོན་བླ་མའི་བསྟན་པ་ལ་ཡང་སྒྲོ་སྐུར་བྱེད་མཁན་ཞེ་དྲག་མང་དུ་ཕྱིན་པ་རེད། ཕྱོགས་རིས་ཀྱི་ཞེ་པོ་ཐོན་ཡོང་ཡིན་ཙང་། དེ་འདྲ་ཡིན་དུས། དེ་འདྲ་གི་ཐོག་ནས་ད་ལོ་རྒྱུས་ཐོག་ལ་ཡག་པོ་ཞིབ་འཇུག་བྱས་ན་ཁོ་ག་ད་དངོས་ཡོད་གནས་ཚུལ་འདི་རེད། ད་འདུག་བྱས་ནས་ད་མདོ་དོན་སྙིང་བསྡུས་འདི་ཨ་ནི་ད་མ་ངས་ཨ་ནི་ད་འགྲེལ་བཤད་རུ་མང་ཅིག་ཡོངས་གྲགས་བྱས་ནས་ད་བཤད་དགོས་ཡ་ཅིག་ཆགས་པ་རེད། འདུག་བྱས་ནས་ཨ་ནི་ད་བྱས་ཙང་མི་གཅིག་པ་ཅིག་ངས་བྱས་པ་རེད། ཡང་མི་གཅིག་པ་ཅིག་བྱས་ཡ་དེ་རྒྱུ་མཚན་ལྡན་པའི་ཐོག་ནས་མི་གཅིག་པ་ཅིག་བྱས་པ་ཡིན་མ་གཏོགས་ད་ག་ཚོད་ངས་མི་གཅིག་པ་ཅིག་བྱས་པ་མིན་ད་ཤེས་སོང་། ཐོག་མ་ང་རས་བཏིང་གི་ཡོད་རེད། ཁྱེད་ཚོ་ཨ་མི་རི་ཀ་རེད་ལབ་ཡིན། ཁོང་ཚོ་ཁག་ཡོད་མ་རེད། ཤེས་ཀྱི་མ་རེད། ངས་ཡང་མ་ཤེས་པ་བྱས་བྱས་འདུག་བསྟན་པ་རེད། ད་རྒྱུ་མཚན་ཡག་པོ་ཞིབ་འཇུག་བྱས་བྱས་ལྟོས་ད་ཨེ་འདི་རྙོག་དྲ་རེད། དོལ་རྒྱལ་རང་གི་དང་པོ་ནས་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་བཤད་ཀྱི་ཡོད་རེད། འདི་རྣམ་ཐར་ཡོངས་གྲགས་རྣམ་ཐར་ནང་ལ་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་བ་མི་ཚུལ་འདུག་སེ་རེད་ཁྱད་ཀྱི་མི་འདུག་ད་ཁྱེད་རང་གིས་དེ་ཧུར་ཐག་ཧུར་ཐག་བྱས་བྱས་ད་འདུག་སེ་རེད། དེ་རྗེས་༸གོང་ས་མཆོག་གིས་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་བསྩལ་ཡོད་པ་རེད། གཙུག་ལག་ཁང་སྒོ་འབྱེད་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས། གླིང་མཆོག་སྤྲུལ་རིན་པོ་ཆེ། སྤོ་བོར་ཁམས་ཚན་གྱི་མཁན་བླ་དུ་མ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། ཆོས་རིག་དང་བདེ་སྲུང་བཀའ་བློན། དེ་བཞིན་དད་ལྡན་སེར་སྐྱ་སྟོང་ཚོ་བརྒལ་བ་བཅར་ཡོད་པ་རེད་འདུག་དེ་བཞིན་ཁ་སང་གི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྨད་ཚན་རིག་སྡེ་ཚན་གྱིས་གོ་སྒྲིག་གནང་བའི་ནང་ཆོས་དང་ཚན་རིག་གི་ལྟ་ཚུལ་གཉིས་ཕན་ཚུན་ཉམས་ཞིབ་དང་ཁ་སྐོང་བྱས་པའི་ཐོག་ནས་སའི་གོ་ལའི་མ་ལག་གི་འགྱུར་བ་འགྲོ་ལུགས་སོགས་བརྗོད་གཞི་དུ་མ་ཅན་གྱི་པར་རིས་དང་ཚིག་འགྲེལ་འཁོད་པའི་འགྲེམས་སྟོན་དབུ་འབྱེད་མཛད་འདུག་མགོན་པོ་མཆོག་གིས་འགྲེམས་སྟོན་ལ་གཟིགས་ཞིབ་ཀྱིས་བཀའ་སློབ་སྩལ་བ་དང་། དེ་རྗེས་སེར་བྱེས་འབྲིང་རིམ་སློབ་གྲྭར་ཆིབས་བསྒྱུར་བསྐྱངས་ཏེ་སློབ་གྲྭའི་ཚན་རིག་སྡེ་ཚན་གྱི་གཞི་རིམ་ཚན་རིག་དང་འབྲེལ་བའི་འགྲེམས་སྟོན་ཁང་ལ་ཡང་གཟིགས་ཞིབ་མཛད་འདུག་སློབ་གྲྭའི་དགེ་སློབ་ཡོངས་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དང་རིག་གསར་ཚན་རིག་གཉིས་ཀྱི་ཤེས་ཚད་ཟུང་འབྲེལ་ཐོག་ནས་དགེ་འདུན་གྱི་སྤྱི་ཚོགས་ཙམ་མ་ཡིན་པར་སྐྱ་སེར་དབྱེར་མེད་ཚང་མའི་ཤེས་ཚད་གོང་མཐོར་གཏོང་ཐུབ་ཚེ་དུས་རབས་21པའི་ནང་པ་ཞེས་པ་དེ་ཆགས་ཀྱི་ཡོད་ཅེས་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ཁ་སང་མཛད་འཕྲིན་དེ་དག་བསྐྱངས་གྲུབ་རྗེས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་གཉིས་པའི་ལས་རིམ་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་ཐག་གཅོད་བྱུང་བའི་གྲོས་མཐུན་ཁག་ལ་བསྔགས་བརྗོད་གནང་འདུག་ཀྱང་། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་དགོངས་པ་ཆེ་བཞེས་དགོས་པའི་གསར་འགོད་གསལ་བསྒྲགས་གནང་འདུག་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་སྣང་མེད་དུ་བཏང་ནས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་བྱས་པ་འདི་ནི་ཡོང་ཐབས་མེད་པ་ཡང་གསུངས་འདུག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཐེངས་འདིའི་པེ་རིས་གྲོས་མཐུན་དེ་ནི་བཟང་ཕྱོགས་ཀྱི་གོམ་པ་དང་པོ་དེ་རེད། གལ་སྲིད་འཛམ་གླིང་དབུ་ཁྲིད་ཚོས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་ལ་ལྷག་བསམ་རྣམ་དག་གིས་ཐུགས་འཚབ་ཡོད་པ་ཡིན་ན། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་དེ་བཞིན་གྱི་གནད་འགག་ཆེན་པོ་ཞིག་ཡིན་པའི་ངོས་འཛིན་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་གསར་འགོད་གསལ་བསྒྲགས་ནང་རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུའི་སྟེང་ཆུ་རགས་གང་བྱུང་བརྒྱབ་པ་དང་། བོད་མི་ཚོའི་བསམ་ཚུལ་ཡང་ཤོད་རྒྱུའི་གོ་སྐབས་མེད་པར་བཙན་དབང་གིས་འབྲོག་པ་གནས་སྤོས་བྱེད་བཅུག་པ་སོགས་ཀྱིས་བོད་ཀྱི་ཁོར་ཡུག་ལ་གནོད་འཚེ་ཆེན་པོ་ཐེབས་ཀྱི་ཡོད་པ་ཡང་གསུངས་འདུག་མཐའ་མ་ཐེངས་འདིའི་གྲོས་མཐུན་ནང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ཕྱིར་འཐེན་བྱས་ཡོད་ཀྱང་། མཉམ་འབྲེལ་རྒྱལ་ཚོགས་ངོས་ནས་བོད་མི་བརྩིས་པའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འོག་ནས་མནར་གཅོད་མྱོང་མཁན་ཚོར་མགོན་སྐྱབས་གནང་དགོས་པ་ཡང་བཀོད་འདུག་བོད་མིའི་སྒྲིག་འཛུགས་ཀྱིས་པེ་རིས་ཁོར་ཡུག་ཚོགས་ཆེན་དེའི་ཐོག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་གནད་དོན་གལ་ཆེར་འཛིན་དགོས་པའི་ཞུ་སྐུལ་ལས་འགུལ་མང་དག་ཞིག་སྤེལ་ཡོད་པ་རེད། ལྷན་ཚོགས་ཐོག་ཐག་གཅོད་བྱུང་བའི་གྲོས་མཐུན་ལའང་བསྔགས་བརྗོད་ཀྱི་གསར་འགོད་གསལ་བསྒྲགས་གནང་བ་རེད། ད་རིང་ང་ཚོས་གནད་དོན་འདིའི་སྐོར་ད་རེས་ཚོགས་ཆེན་ཐོག་ལ་དངོས་སུ་བཅར་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བསྟན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། ད་ད་ལན་ཐོག་མ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་འདིའི་ཐོག་ལ་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་དཀའ་ངལ་སེལ་ཐབས་ཆེད་དུ་བཞག་གནང་བའི་གྲོས་ཆོད་ཀྱི་དོན་ཚན་གཙོ་བོ་དེ་ག་རེ་ག་རེ་རེད། ད་ད་རེས་ཧྥ་རན་སི་གི་རྒྱལ་ས་པེ་རི་སི་ལ་ཚོགས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་གནམ་གཤིས་འགྱུར་ལྡོག་ཚོགས་ཆེན་དེ་གི་གྲོས་ཆོད་ཀྱི་ནང་དོན་གཙོ་བོ་དེ་ད་གནམ་གཤིས་འགྱུར་ལྡོག་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་བར་སྣང་ལ་དུ་བ་བཏང་ཡག་མང་དྲགས་འདུག་བྱས་ཏེ་བར་སྣང་དུ་བ་བཏང་ཡག་དེ་2020ནང་འཁོད་ལ་ཚད་གཞི་བཞག་ཡག་དང་དེ་ཡང་གྲངས་ཚད་གཉིས་ཀྱི་འོག་ལ་བཞག་ཐུབ་པ་བྱེད་ཡག་ཟེར་ཡག་དེ་ དོན་ཚན་གྱི་ནང་དོན་གཙོ་བོ་ཆགས་བསྡད་ཡོད་རེད། ལགས་སེ། ད་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་གྲོས་མཐུན་འདི་ལ་ཨ་ནི་བསྔགས་བརྗོད་གནང་བ་དང་སྦྲགས། ཨ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཨ་ནི་གྲོས་མཐུན་འདི་ཨ་ནི་བཟང་ཕྱོགས་ཀྱི་གོམ་པ་དང་པོ་འདི་རེད་ཅེས་གསུངས་བཞག་ད་ད་ལྟ་འདི་གྲོས་མཐུན་འདི་གིས་ཨ་ནི་བོད་ཀྱི་ཁོར་ཡུག་གི་གནས་སྟངས་ཐོག་ལ་ཨ་ནི་ཅིག་ཁྱད་པར་ག་ཚོད་བཟོ་གི་ཡོད་རེད། ཡང་ན་འདི་གྲོས་མཐུན་འདི་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད་བོད་ཀྱི་ཁོར་ཡུག་ཐོག་ལ། ད་གྲོས་ཆོད་དེ་ཧ་ལས་གནད་འགག་ཆེན་པོ་ཆགས་ཏེ། གྲོས་ཆོད་འདི་ལྟ་བུ་ཞིག་ཕལ་ཆེར་འཛམ་གླིང་གི་ལོ་རྒྱུས་ནང་བྱུང་མྱོང་མེད་ཟེར་གྱི་རེད། རྒྱལ་ཁབ་195་ལྷག་ཟེར་གྱི་མཉམ་རུབ་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཆེད་དུ་གྲོས་ཆོད་བཞག་བཞག་པ་ཆགས་བསྡད་རེད། དེ་ཡིན་དུས་དེ་གི་རང་བཞིན་གྱི་བོད་ཙམ་མ་ཡིན་པ་འཛམ་གླིང་ཡོངས་ལ་ཁེ་ཕན་ཆེན་པོ་ཡོད། དེ་ནང་ལ་བོད་ལ་དཔེ་མི་སྲིད་ཁེ་ཕན་ཆེན་པོ་ཡོད་རེད། དཔེར་ན། ད་བར་སྣང་གི་དུ་བ་དང་ཉུང་རུ་འགྲོ་ཡག་དང་སྤྱི་ཡོངས་ཀྱི་དེ་འདྲས་བྱུང་སོང་ན་སྤྱི་ཡོངས་ཀྱི་གནམ་གཤིས་ཀྱི་ཚ་དྲོད་དེ་རང་བཞིན་གྱིས་མར་བཅག་ཐུབ་པ་ཡོང་གི་རེད། དེ་བྱུང་སོང་ན་བོད་མཐོ་སྒང་གངས་རི་བཞུ་ཡག་དང་གཏན་འཇགས་འཁྱམས་རི་བཞུ་ཡག་འདི་ག་རྩྭ་ཐང་བྱེ་ཐང་རྒྱག་ཚང་མ་རང་བཞིན་གྱིས་ཉུང་རུ་ཡོད། ད་འཕྲལ་ལམ་སང་ལམ་སང་དེ་འདྲས་ཡོང་གི་མ་རེད། དེ་གྲོས་ཆོད་ཁོ་རང་བཞག་པ་ཙམ་གྱིས་ལམ་སང་ལག་བསྟར་བྱེད་ཀྱི་མ་རེད། རིམ་པས་རིམ་པས་བོད་ལ་དེ་གི་ཁེ་ཕན་དེ་རང་བཞིན་གྱིས་ཏན་ཏན་ཡོང་གི་རེད། ལགས་སེ། ད་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་གསར་འགོད་གསལ་བསྒྲགས་འདིའི་ནང་ལོགས་ལ་ཡ་བསྔགས་བརྗོད་གནང་ཡོད་རེད་དེ། ཡིན་ནའི་ཨ་ནི་འདི་ལས་ལྷག་ག་དགོངས་པ་བཞེས་དགོས་ཀྱི་འདུག་ཅེས་གསུངས་བཞག་འདི་ག་རེ་གསུང་གི་ཡོད་རེད། ད་དེ་རེད་དེ། ང་ཚོས་ད་ལྟ་ད་གྲོས་ཆོད་བཞག་པ་དེ་ཧ་ཅང་ཡག་པོ། ད་གོང་བཀའ་བློན་གསུངས་པ་ནང་བཞིན་ཧ་ལས་ཡག་པོ་ཞིག་དགའ་འོས་པ་ཞིག་རེད། ཡིན་ན་ཡང་གནམ་གཤིས་འགྱུར་ལྡོག་དེ་ག་འདྲས་ཡིན་མིན་ཆ་ཚང་བ་ཤེས་པ་ལ་ཚན་རིག་པ་མང་པོ་བཤད་ཡོད་རེད། བོད་མཐོ་སྒང་གི་འགྱུར་བ་དེ་ག་འདྲས་འགྲོ་གི་དེ་དང་པོ་ཤེས་དགོས་ཀྱི་རེད། དེ་ཡིན་དུས་གནམ་གཤིས་འགྱུར་ལྡོག་འདི་དང་འདི་ལྟ་བུའི་གྲོས་ཆོད་དང་གྲོས་བསྡུར་ག་འདྲས་བྱས་ན་དེ་ལ་བོད་མཐོ་སྒང་དེ་ཆ་ཤས་གཙོ་བོ་ཞིག་བཞག་དགོས་ཀྱི། ད་ལྟ་བཞག་ཐུབ་ཡོད་མ་རེད། དེ་ང་ཚོས་ལས་འགུལ་མང་པོ་ཞིག་སྤེལ་ནས་བཞག་ཡ་ལ་ང་ཚོས་ལས་འགུལ་དུ་རེ་བ་བརྒྱབ། དེ་ཡིན་དུས་གྲོས་ཆོད་མ་འོངས་པའི་གྲོས་ཆོད་འདི་དང་འདི་ལྟ་བུ་ལ་ངེས་པར་དུ་བོད་མཐོ་སྒང་དེ་དེའི་ཆ་ཤས་གཙོ་བོ་ཞིག་བཞག་པ་ཡིན་ན་ཨ་ནི་གནམ་གཤིས་འགྱུར་ལྡོག་ལ་ཕྱོགས་ཡོངས་ནས་གདོང་ལེན་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ཡ་དེ་དང་ང་ཚོ་གི་ད་ལྟ་བྱེད་ཡ་ལྷག་འདུག་ཟེར་ཡ་དེ་དེ་འདྲའི་རང་གི་གོ་བསྡད་ཀྱི་ཡོད་རེད། ལགས་སེ། ལགས་སེ་བསྟན་པ་ལགས། ཐུགས་རྗེ་གནང་། ད་ག་ཡིན། དེ་ནས་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སངས་རྒྱས་པའི་གཞུང་ནས་འཛམ་གླིང་འདིའི་ནང་འགྲོ་བ་སེམས་ཅན་ཚོའི་ཆགས་འཇིག་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། གཙོ་བོ་ཨ་ནི་གཟུགས་ཅན་གྱི་ནང་ལོགས་ལ་ཡ་ཕྱི་སྣོད་ཀྱི་འཇིག་རྟེན་ཟེར་མཁན་དེ་སྐོར་ལ་ཡ་ད་བཀའ་འདྲི་གནང་བ་རེད་བ། གཅིག་གིས་ད་ཚན་རིག་པའི་གསུང་སྟངས་དང་ཨ་ནི་གཅིག་ནང་པ་སངས་རྒྱས་པའི་གསུང་སྟངས་དང་ཨ་ནི་དུས་འཁོར་གྱི་གསུང་སྟངས་དེ་བྱས། ད་ད་ལྟ་འདི་དེ་འདྲའི་བཅུད་ཀྱི་འཇིག་རྟེན་ནང་ལ་ཨ་ནི་ཡོད་བསྡད་པའི་ཨ་ནི་སེམས་ཅན་ཚོ། ད་ཡང་སེམས་ཅན་ཚོ་ལ་བཅུད་ཀྱི་འཇིག་རྟེན་ཟེར་གྱི་ཡོད་རེད། གང་ལྟར་སེམས་ཅན་གཅིག་པོ་མ་རེད། གང་ལྟར་འགྲོ་བ་རིགས་དྲུག་གི་གང་ལྟར་དེ་གི་འགྲོ་བ་རྣམས་ལ་བཅུད་ཀྱི་འཇིག་རྟེན་ཟེར་གྱི་ཡོད་རེད། ད་དེ་འདྲའི་གི་བཅུད་ཀྱི་འཇིག་རྟེན་ཨ་ནི་ཆགས་འཇིག་གི་གནས་ཚུལ་དེ་མར་ཞུ་དགོས་ཡོད་རེད་བ། ད་དེ་ལ་ཡ་ནང་པ་སངས་རྒྱས་པའི་ངོས་ནས་ནང་པ་སངས་རྒྱས་པའི་གི་གཞུང་ལུགས་ཀྱི་ནང་ལོགས་ལ་ཡ་སྤྱིར་བཏང་གང་ལྟར་སྣོད་ཀྱི་འཇིག་རྟེན་ཡིན་ན་ཡང་འབྲས་བུ་རྟེན་འབྱུང་རེད། བཅུད་ཀྱི་ཨ་ནི་འཇིག་རྟེན་ད་ལྟ་འགྲོ་བ་རིགས་དྲུག་གི་སེམས་ཅན་གང་ལྟར་འགྲོ་བ་སེམས་ཅན་ཟེར་ཡ་དེ་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། ཨོ། ཅིག་ག་རེ་ཅིག་རྟེན་འབྱུང་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་སྟངས་དང་རྐྱེན་གསུམ་ལ་བརྟེན་ནས་བྱུང་སྟངས་དེ་གཞི་རྟེན་གཅིག་པ་བྱས། རེད་བ། སྣོད་ཀྱི་འཇིག་རྟེན་རྐྱེན་གསུམ་ལ་བརྟེན་ནས་བྱུང་བ་ནང་བཞིན་བཅུད་ཀྱི་སེམས་ཅན་ཡང་ཨ་ནི་བཅུད་ཀྱི་འཇིག་རྟེན་ཟེར་ན་ཡང་འདྲ་ཨ་ནི་འགྲོ་བ་རྣམས་ཡང་རྐྱེན་གསུམ་ལ་བརྟེན་ནས་བྱུང་བ་དེ་གཅིག་པ་བྱས། དེ་གཞི་རྟེན་བཞག་རྒྱུ་བྱས། ད་འདིའི་སྒང་ལ་གནད་འགག་དེ་ག་རེ་ཤེས་དགོས་འདུག་ལབ་ན། ངས་ད་གིན་ཨ་ནི་སྣོད་འཇིག་རྟེན་གྱི་བཀོད་པ་དེ་དང་པོ་འགོ་བཙུགས་ས་སྟོང་པ་ནས་འགོ་བཙུགས། ཐ་མ་ཡང་སྟོང་པ་ལ་མར་བབས་འགྲོ་གི་འདུག་ཟེར་ཡ་ཅིག་ཡོད་པ། དེ་ནང་བཞིན་རེད་ཤག་ད་ག་འདྲས་རེད་ཤག་ལབ་པ་ཡིན་ན་དང་པོ་ཉིད་ལ་འདི་ཤེས་དགོས་ཀྱི་འདུག་ནང་པ་སངས་རྒྱས་པའི་བཅུད་ཀྱི་སེམས་ཅན་གྱི་སྐོར་ལ་ཨ་ནི་མདོ་ཕྱོགས་ནས་གསུང་སྟངས་ཀྱི་རིམ་པ་གཅིག་དང་སྔགས་ནས་གསུང་སྟངས་ཀྱི་རིམ་པ་གཅིག་གཉིས་ཡོད་པ་བྱས། ད་དེ་ལ་ཡ་ད་ལྟ་ངེད་ཀྱིས་ཚང་མ་སྡོམ་ཅིག་བརྒྱབ་ནས་ཞུས་པ་ཡིན་ན་རེད་བ། ད་དང་པོ་འདུག་ཟེར་དགོས་ཀྱི་རེད། ཨ་ལས་ངེད་ལ་འགྲོ་བ་ཟེར་ཅིག་ཡོད་རེད། འགྲོ་བ་ཟེར་ཡ་དེ་ཨ་ནི་འགྲོ་བ་ཟེར་ཡ་དེ་ད་ལས་བཟང་ངན་ག་རེ་ཡིན་ན་ཡང་དེ་འདྲའི་གཅིག་གི་དབང་གིས་ཨ་ནི་འཁོར་བ་ནང་ལ་ཡང་འགྲོ་བ་ཡིན་ན་ཡང་འདྲ། ཐར་པའི་ཕྱོགས་ཐར་པའི་ས་ལ་འགྲོ་བ་ཡིན་ན་ཡང་འདྲ། གང་ལྟར་འགྲོ་བསྡད་མཁན་གཅིག་ལ་འགྲོ་བ་ཟེར་ཡ་བྱས། དེའི་ནང་ལ་ཨ་ནི་སེམས་ཅན་གྱི་རིགས་ཟེར་དུས་ཙམ་པ་ཨ་ནི་གཅིག་གི་ད་སྤྱིར་བཏང་ཁྱབ་པ་ད་ཡོད་མ་རེད་དེ། སྤྱི་ཡི་ཆ་ནས་ལས་དང་ཉོན་མོངས་ཀྱི་ཐོག་ནས་ཨ་ནི་འཁོར་བ་ལ་འཁོར་བསྡད་བསྡད་མཁན་གྱི་ཨ་ནི་རིགས། ཡང་ན་སྒྲིབ་པ་གཉིས་མ་སྤངས་པའི་སྒོ་ནས་ ཨ་ནི་འཁོར་བ་ལ་འཁོར་ཞིང་གནས་པའི་སེམས་ཅན་གྱི་རིགས་གཅིག་ད་སྒྲིབ་པ་གཉིས་ཀ་སྤངས་ཟིན་པའི་སངས་རྒྱས་ཀྱི་ད་ཡང་འགྲོ་བ་གཅིག་རེད་བ། ད་དེ་ལ་ཡང་ད་སངས་རྒྱས་འཕགས་པ་ཞུས། སེམས་ཅན་ཟེར་ད་གཉིས་ཡོད་པ་བྱས། ད་གང་ལྟར་སངས་རྒྱས་མཁན་ཅིག་ཡིན་ན་ཡང་འདྲ། དགྲ་བཅོམ་པའི་གོ་འཕང་ཐར་པ་ཐོབ་མཁན་ཡིན་ན་ཡང་འདྲ། དེ་འདས་པའི་གང་ཟག་བྱས། འཁོར་བ་ལ་འཁོར་མཁན་དེ་འཁོར་བའི་གང་ཟག་བྱས། ཡིན་ན་ཡང་འཁོར་འདས་འཁོར་བ་ཟེར་ན་ཡང་འདྲ། མྱང་འདས་ཟེར་ན་ཡང་འདྲ། དེ་ཐམས་ཅད་ཐུག་ས་དེ་ག་པར་ཐུག་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། འཁོར་འདས་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་སྔགས་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་གི་ཤེས་པ་ཤིན་ཏུ་ཕྲ་བ་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་སྔོན་ལ་ཡ་འདི་གཅིག་མཁྱེན་དགོས་རེད། སྔགས་ནས་ག་འདྲས་གསུང་གི་ཡོད་རེད་ལབ་ན། ལུས་ལ་ཕྲ་རགས་གསུམ། སེམས་ལ་ཕྲ་རགས་གསུམ་གསུངས་པ་རེད། ག་རེ་བྱས་ལབ་ན་སེམས་ཅན་ཟེར་ཡ་གི་སྐད་ཆ་དེ་བཤད་ཡོང་དུས་རེད་བ། ཨ་ནི་དེའི་གནས་ཚུལ་དེ་མ་ཤེས་ན་ཁག་པོ་ཡོད་རེད། དེ་ཡིན་པ་ཡིན་ཙང་། ལུས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ཤ་རུས་པ་ཁྲག་དེ་གྱད་ཅིག་འདུག་བ། ད་འདི་ཚོ་ད་ཡིན་པ་བྱས། དེ་ཚོ་གྲས་དེ་ལ་ཨ་ནི་ཅིག་གི་ད་ག་རེ་ཟེར་གི་ཡོད་རེད་ལབ་ན་ལུས་རགས་པ་ཟེར་གི་ཡོད་རེད། ལུས་རགས་པ། ལུས་རགས་པ། ད་དེ་ནས་དེ་ལ་ལྟོས་པ་ཡིན་ན་ཡང་རྩ་རླུང་ཐིག་ལེ་ལབ་པ་ཡིན་ན་ལུས་དེ་ཏོག་ཙམ་ཕྲ་རུ་འགྲོ་གི་ཡོད་རེད། རྩ་རླུང་ཐིག་ལེ་ལབ་པ་ཡིན་ན། ད་ཡང་དེ་ལ་ལྟོས་པ་ཡིན་ན་ཨ་ནི་རླུང་གི་ནང་ལོགས་ནས་ཨ་ནི་ཤེས་པ་ཤིན་ཏུ་ཕྲ་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། དཔེར་ན་ང་རང་ཚོ་མི་ཚང་མ་ཐ་མ་ཤི་ཡོང་དུས་ཨ་ནི་ཅིག་གི་ཤེས་པ་ཕྲ་ཤོས་ཅིག་ལ་གནས་ཟེར་བྱུང་གི་ཡོད་རེད་པ། དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་བླ་མ་དེ་འདྲ་གྲོངས་ཡོང་དུས་ཐུགས་དམ་ལ་བཞུགས་ཟེར་ཅིག་འདུག་བ། དེ་འདྲའི་གི་ཐུགས་དམ་ལ་བཞུགས་པའི་གནས་སྐབས་ཀྱི་ཤེས་པ་ཕྲ་མོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཤེས་པ་ཕྲ་མོ་དེ་དཔེར་ན་ང་ཚོ་རྟ་གཅིག་ལ་ཞོན་མཁན་གྱི་མི་དེ་ལ་དཔེ་བཀོད། མི་གཅིག་རྟ་ལ་ཞོན་ཡོད་ན་ཞོན་ས་རྟ་ཅིག་ཡོད་རེད་བ། དེ་ནང་བཞིན་དེ་འདྲའི་གི་ཐུགས་དམ་ལ་བཞུགས་མཁན་གྱི་ཤེས་པ་ཕྲ་མོ་ཅིག་ཡོད་རེད་བ། དེའི་ཤེས་པ་ཕྲ་མོ་བརྟེན་ས་དེ་ལ་རླུང་ཕྲ་མོ་ཅིག་ཡོད། དེ་འདྲའི་གི་རླུང་ཕྲ་མོ་དེ་ལ་ཡ་ཨ་ནི་ལུས་ཤིན་ཏུ་ཕྲ་བ་ཟེར་བ་རེད་ད། ཕྲ་ཤོས་དེ་རེད་ད། ལུས་ཕྲ་ཤོས་དེ་དེ་རེད། འདུག་བྱས་ནས་ང་རང་ཚོ་ལུས་དེ་ལ་རིམ་པ་གསུམ་བྱས། ད་ལུས་ལ་རིམ་པ་གསུམ་བཤད་པ་ནང་བཞིན་ཤེས་པ་དེ་ལ་ཡང་རིམ་པ་གསུམ། རེད་བ། ད་དང་པོ་ཉིད་ལ་ཡ་གོ་བདེ་པོ་ཅིག་བཤད་ཡིན་ན། ད་ལྟ་ང་ཚོ་ད་ལྟ་མིག་གི་ཕ་གི་བེད་སྤྱོད་མིག་གི་ཕ་གི་ཅིག་མཐོང་བསྡད་ཡ་གི་ཤེས་པ། རྣ་བས་ཐོས་བསྡད་ཀྱི་ཤེས་པ་འདུག་བ། དེ་ཚོ་གྲས་དེ་ཤེས་པ་རགས་པ་བྱས། དེ་ལ་ལྟོས་པ་ཡིན་པ་ཡིན་ན་དགོང་དག་ང་ཚོ་མར་ཉལ་ཡོང་དུས་རྨི་ལམ་གྱི་ཤེས་པ་ཞིག་འདུག་བ། དེ་ཕྲ་མོ་རེད། ཡང་རྨི་ལམ་གྱི་ཤེས་པ་ལ་ལྟོས་པ་ཡིན་པ་ཡིན་ན་ཁྱོན་ནས་རྨི་ལམ་ཁྱོན་ནས་མ་བཏང་ཡིན་ན་ཡང་ཤེས་པ་ཡོད་བསྡད་པ་ཅིག་ཡོད་རེད་བ། ག་ཟེར་ན་ཁོ་ཚོར་བ་ཡོད་རེད་བ། མི་དེ་ཤི་ཡོད་མ་རེད་བ། རྨི་ལམ་མ་བཏང་ནས་ཉལ་བསྡད་ཡོད་རེད་བ། དེ་ནི་ཁོ་ལ་ཤེས་པ་ཅིག་ཡོད་རེད་བ། དེ་དེ་བས་ཀྱང་ཕྲ་མོ་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ད་ལྟ་ང་རང་ཚོ་གསོན་པའི་རིང་ག་ལ་ཡང་ཤེས་པ་ཅིག་ཡོད་རེད་བ། ཡང་ཐ་མ་མར་ཤི་ཡོང་དུས་ཙམ་པ་ཤི་ཁ་ལ་མོ་དེ་ལ་ཡང་ཤེས་པ་ཅིག་ཡོད་རེད་བ། བར་དོ་གནས་སྐབས་ལ་ཤེས་པ་ཅིག་ཡོད་རེད་བ། དེ་ཚོ་བརྩིས་པ་ཡིན་ན་ད་ལྟ་གསོན་པའི་ཤེས་པ་དེ་རགས་པ་རེད་བ། དེ་རེད་བ། ད་འདི་འདྲའི་གི་སྐད་ཆ་འདི་གི་སྒང་ལ་ད་དུང་སྔགས་ནས་ག་རེ་གསུངས་རེད་ལབ་པ་ཡིན་ན། ད་ལྟ་མིག་གི་ཤེས་པ་དང་རྟོག་པ་པའི་ད་ལྟ་པའི་རྟོག་པ་པའི་གྲུང་པོ་བསམ་བློ་བཏང་སྟེ་དེ་འདྲ་ཞིག་འདུག་བ། དེ་ཚོ་གྲས་དེ་ཤེས་པ་རགས་པ་རེད། ད་ཤེས་པ་རགས་པ་འདི་བཞག་དེ་ཚོ་གྲས་དེ་ཤེས་པ་རགས་པ་བཞག་ནས་དེ་ནས་མར་ཕྱིན་བྱས། ཨ་ནི་གཞུག་མ་མི་ལ་མ་སོང་ན་ནད་ན་ཚ་གི་རྐྱེན་པས་མི་མར་ཤི་འགྲོ་ཡོང་དུས་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། ད་རྣམ་ཤེས་ཀྱི་སྐབས་དེ་ལ་ཨ་ནི་རིགས་བཞི་བྱས། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། ཨ་ནི་ཐམས་ཅད་སྟོང་པ་འོད་གསལ་ཟེར་བཤད་པ་རེད། དེ་འདྲའི་གི་སྣང་བ་དཀར་ལམ་པའི་གནས་སྐབས་ཀྱི་ཤེས་པ་དེ་ལ་སྣང་བའི་ཤེས་པ་རེད་བ། མཆེད་པ་དམར་ལམ་པའི་ཤེས་པ་དེ་ལ་མཆེད་པའི་ཤེས་པ། མཆེད་པའི་ཡེ་ཤེས། དེ་ནས་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ཀྱི་གནས་སྐབས་ཀྱི་ཤེས་པ་དེ་ལ་ཉེར་ཐོབ་ནག་ལམ་པ། དེ་འདྲའི་གི་སྣང་གསུམ་གྱི་ཤེས་པ་གསུམ་ཅིག་ཡོད་རེད་བ། དེ་ཚོ་སྣང་བ་བཞག་རེད། དེ་འདྲའི་གི་ཤེས་པ་གསུམ་དེ་ད་ལྟ་ང་རང་ཚོའི་མིག་ཤེས་དང་རྟོག་པ་དང་དེ་འདྲའི་གི་ཤེས་པ་ཞིག་འདུག་བ། དེ་ལ་ལྟོས་པ་ཡིན་ན་ཨ་ནི་ཕྲ་བའི་ཤེས་པ་ཡིན། ད་དེ་གསུམ་ལས་ཀྱང་ད་དུང་ཕྲ་བའི་ཤེས་པ་ཅིག་ཡོད་རེད། དེ་ག་རེ་ལབ་ན། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་དེ་ཨ་ནི་འོད་གསལ་ལ་མར་ཐིམ་ཡོང་དུས་ཐམས་ཅད་སྟོང་པ་འོད་གསལ་ཟེར་གྱི་གནས་སྐབས་ལ་ཤེས་པ་ཕྲ་ཤོས་དེ་སླེབས་པ་རེད། དེ་ལ་ཡང་གསང་བ་འདུས་པའི་སྐབས་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་གི་ཐ་སྙད་དེ་བཏགས་རེད། རེད་བ། དེ་འདྲའི་དེ་ལ་ཡང་རྫོགས་པ་ཆེན་པོའི་སྐབས་ལ་རིག་པའི་ཐ་སྙད། རིག་པ་ཟེར་ཡ་གི་ཐ་སྙད། རིག་པ་ངོ་སྤྲོད་ཟེར་ཡ་གི་ད་གང་ལྟར་རིག་པ་ཕྲ་མོའི་རྣམ་གཞག་དེ་དེ་ནས་ཡོང་གི་ཡོད་རེད་བ། དེ་ནང་བཞིན་གྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད་བ། དེ་དེ་འདྲའི་གི་བཤད་པ་ཕྲ་ཤོས་ཅིག་བཤད་པ་རེད་ད། མཁྱེན་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། ད་བཤད་པ་ཕྲ་མོ་ཅིག་མི་འདུག་ཨེ། བཤད་པ་ཕྲ་མོ་སྒང་ལ་ཡ་སླེབས་ཡོང་དུས་ཙམ་པ། ཁོ་རང་ལ་ཡ་རྣམ་རྟོག་གི་ཨ་ནི་ཅིག་གི་སྣང་བ་འདྲ་པོ་དེ་གང་ཡང་ཡོད་མ་རེད། ཧ་ལམ་པའི་རིག་པ་དང་སྟོང་པ་ཉིད་དབྱེར་མེད་བྱས་ནས་རིག་སྟོང་དབྱེར་མེད་ཀྱི་ངང་ལ་གནས་ཡོད་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ད་གིན་ཞུས་པ་ནང་བཞིན་ཕྱི་སྣོད་ཀྱི་འཇིག་རྟེན་སྟོང་པ་ལ་ཡ་གྱུར་ཟེར་ནས་རེད་བ། སྟོང་པ་ནས་བྱུང་བ་རེད་ལབ་པ་ནང་བཞིན་དང་པོ་འདི་རེད་ད། སེམས་ཅན་རྣམས་ཀྱི་རྩ་བའི་ཡོང་ཡག་གི་རྒྱུ་དང་པོ་དེ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རིག་སྟོང་དབྱེར་མེད་ཀྱི་གནས་སྐབས་ཀྱི་སྟོང་སང་དེ་རེད་ད། དེ་འདྲའི་གི་སྟོང་སང་དེ་ནས་སྟོང་སང་དེའི་ངང་ལས་སྟོང་པ་དེ་གི་ངང་ལས་དེ་དུས་ཙམ་པ་འདི་ཡོད་རེད་བ། ཤེས་པའི་ཆ་ནས་ཤེས་པ་ཕྲ་ཤོས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ལུས་ཀྱི་ཐོག་ནས་ཨ་ནི་རླུང་ཕྲ་ཤོས་གཉུག་མའི་རླུང་ཡོད་རེད། དེ་ལ་གཉུག་མ་ལབ་དགོས་ཡ་དེ། ག་རེ་ཟ། ཐོག་མཐའ་མེད་པའི་སེམས་དཔའ་ནི་གསུངས་པ་ནང་བཞིན་ཁོ་ལ་ཡང་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐོག་མ་མེད་པ་ནས་ད་ལྟ་བར་དུ་བྱུང་རེད། རླུང་དེ་ཡང་ཐོག་མ་མེད་པ་ནས་ད་ལྟ་བར་དུ་བྱུང་རེད། དེ་འདྲའི་རླུང་ཕྲ་མོ་ཅིག་ཡོད་རེད་པ། དེ་འདྲ་ཡིན་ཙང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་གནས་སྐབས་ཀྱི་རིག་སྟོང་དབྱེར་མེད་ཀྱི་ཨ་ནི་སྟོང་པའི་གནས་སྐབས་ཀྱི་ཨ་ནི་ཤེས་པ་ཅིག་ཡོད་རེད་པ། དེ་འདྲའི་སྟོང་པའི་གནས་སྐབས་ཀྱི་ཤེས་པ་ཕྲ་ཤོས་དེ་ནས་ཨ་ནི། ག་རེ་ཟེར་དགོས་རེད། སྐད་ཅིག་གཉིས་པ་ཡིན་ན་ཡང་འདྲ། དུས་གཉིས་པ་དེ་ལ་ཨ་ནི། དེའི་བཞོན་པར་གྱུར་པའི་རླུང་ཅིག་ཡོད་རེད་བ། དཔེར་ན་ད་གིན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་མི་ལ་དཔེ་བཀོད་ཡིན་པ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡོད་ས་གི་རླུང་དེ་རྟ་ལ་དཔེ་བཀོད་ཡིན་པ། ད་རྟ་འགྲོ་ཡོང་དུས་མི་ཡང་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་འདུག་གཡོ་ཡོང་དུས། རེད་བ། སྤྱིར་བཏང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཤེས་པ་དང་། ཤེས་པ་དེ་དང་དེའི་གནས་སྐབས་ཀྱི་བཞོན་པར་གྱུར་པའི་རླུང་གཉིས་དེ། རླུང་སེམས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་པ་རེད། གསལ་རིག་གི་ཆ་ནས་ཤེས་པ་རེད། གཡོ་བའི་ཆ་ནས་རླུང་རེད། དེ་འདྲའི་གི་གཡོ་བའི་ཆ་ཅིག་ཡོད་རེད་བ་རླུང་། དེ་འདྲས་དེ་ཕར་གཡོ་བའི་རྐྱེན་གྱིས་ཨ་ནི་ཤེས་པ་དེ་ལ་ག་རེ་ཡོང་གི་རེད། ད་གིན། འདི་ཡོད་བ་དེ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ། ཨ་ནི་ཐམས་ཅད་སྟོང་པ་འོད་གསལ་ཡིན་པ། འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་གཡོ་ཡོང་དུས་ཤེས་པ་དེ་རགས་རུ་ཕྱིན་ནས། སྣང་བའི་མཆེད་པ་ལ་ཕར་གྱུར། ད་གྱུར་ཟེར་བ་ད་དེའི་ངང་ལས་སྣང་བའི་ཤེས་པ་སྐྱེས། སྣང་བའི་ཤེས་པ་ག་ས་དེ་ཉེར་ཐོབ་ཀྱི་ཤེས་པ་སྐྱེས། ཉེར་ཐོབ་ཀྱི་ཤེས་པ་དེ་སྐྱེས་ཡོང་དུས་ད་བར་དོ་ཡོད་པ་ཡིན་ན་བར་དོ་ལ་ཕར་ཕྱིན། བར་དོ་ལ་སྐྱེས། ད་གིན་འདི་འཆི་སྲིད་ཕྲ་མོ་བྱས། དེ་ནས་བར་སྲིད་སླེབས་པ་རེད་ད། དེ་ནས་དེ་འདྲའི་བར་སྲིད་པ་དེ་ཨ་ནི་ག་ས་འདི་བྱས། དེ་ནས་ཉེར་ཐོབ་ཀྱི་ཤེས་པ་དེ་ནས་ཡང་བསྐྱར་ཨ་ནི་མཆེད་པའི་ཡེ་ཤེས་ལ། མཆེད་པའི་ཡེ་ཤེས་མངོན་དུ་གྱུར། མཆེད་པའི་ཡེ་ཤེས་ལ། མཆེད་པའི་ཡེ་ཤེས་ཀྱི་རྗེས་སུ་ཨ་ནི་སྣང་བ་དཀར་ལམ་པའི་ཡེ་ཤེས་མངོན་དུ་གྱུར། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་བར་དོ་ནས་ཕར་ཕྱིན་བྱས་ད་གང་ལྟར། མི་ལ་སྐྱེ་གི་ཡིན་ན་མི་ལ་སྐྱེ་ཡ་རེད། དུད་འགྲོ་སྐྱེ་གི་ཡིན་ན་དུད་འགྲོ་སྐྱེ་ཡ་རེད། གང་ལྟར་འགྲོ་བ་རིགས་དྲུག་ག་པར་སྐྱེ་གི་ཡིན་ནའི་དེ་འདྲ་ལ་ཕར་སྐྱེ་འགྲོ་གི་ཡོད་རེད། འདུག་སེ་ཕར་སྐྱེ་འགྲོ་ཡོང་དུས་དཔེར་ན་མི་འདྲ་བ་ཞིག་སྐྱེ་བའི་དབང་དུ་བཏང་ཡིན་ན་མི་ལ་ཕར་སྐྱེ། ད་མི་ལ་ཕར་སྐྱེ་ཡོང་དུས་ཕ་མ་གཉིས་ཀྱི་ཁུ་ཁྲག་བསྡུས་བཞག་པའི་ཅིག་ཡོད་རེད་བ། དེ་གིས་མིའི་གཟུགས་པོའི་ཉེར་ལེན་གྱི་རྒྱུ་བྱས། དེ་ནང་ལ་བར་དོའི་རྣམ་ཤེས་དེ་མར་ཞུགས་ཡོང་དུས། སེམས་དེ་ཁོ་ནང་ལ་ཡོད་པའི་ཕ་མའི་ཁུ་ཁྲག་གཉིས་ཀྱིས་བསྡུས་པའི་ནང་ལ་ཡོད་པའི་སྤུ་གུ་དང་པོ་ཆགས་པའི་གནས་སྐབས་ཀྱི་སེམས་ཅིག་ཡོད་རེད་བ། དེ་ཉེར་ལེན་གྱི་རྒྱུ་དེ་ད་གིན་བར་དོ་གི་ཤེས་པ་དེ་བྱས། བར་དོའི་རྣམ་ཤེས་དེ་དེ་ནང་ཞུགས། ད་སེམས་དེ་དང་ཕ་མའི་ཁུ་ཁྲག་ནང་ལ་སེམས་དེ་ཞུགས་དུས་ཁོ་གཉིས་ཨ་ནི་གཅིག་གིས་གཅིག་ལ་ཡ་ཟིན་བྱ་ཟིན་བྱེད་ཆགས། དེ་ཆགས་ཡོང་དུས་ཁོའི་ནུས་པ་ལ་བརྟེན་ནས་གཟུགས་པོ་ཡར་ཡར་འགྱུར་བ་འགྲོ་ཡོང་དུས། ཁོག་པའི་ནང་ལ་རེད་ད། ད་ཨ་མའི་ཁོག་པའི་ནང་ལ་ཟླ་བ་9་དང་ཉི་མ་10་བསྡད་དགོས་རེད་བ། ད་དེ་ཡར་ཕྱིན་ཡོང་དུས་ཨ་ནི་ཅིག་ག་རེ་ཟ། ཅིག་དར་དཀར་པོ་ནར་ནར་པོ་མཁྲང་འགྱུར་ཟེར་ཡ་གི་དེ་འདྲའི་གི་གོ་རིམ་ཅིག་ཡོད་རེད། དེ་གི་དེ་མར་རིམ་པ་བྱས་ནས་ཟླ་བ་9་དང་ཉི་མ་10་བསྡད། དེ་ནས་མར་སྤུ་གུ་མར་སྐྱེས་རེད་ད། ད་མར་ཏོག་ཙམ་མར་སྤུ་གུ་སྐྱེས་ཡོང་དུས་ཙམ་པ་ག་རེ་ཆགས་བསྡད་ཡོད་རེད། ཨོ། བྱིས་པའི་དུས། མ་རེད། རེད་ད་བྱིས་པའི་དུས། ད་དེ་ནས་བྱིས་པའི་དུས་ནས་ག་ལེ་ག་ལེ་ཡར་བྱས་ནས་གཞོན་ནུའི་དུས། དེ་ནས་ཡར་བྱས་ནས་དར་མའི་དུས། དེ་ནས་ཡར་བྱས་ནས་རྒས་ཤིང་འཁོགས་པའི་དུས། ཡང་རྒས་ཤིང་འཁོགས་པའི་དུས་ལ་སླེབས་ཡོང་དུས་ག་ལེ་ག་ལེ་ག་ལེ་རྐྱེན་བྱས་གཟུགས་པོ་ཉམས་དེ་འདྲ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 ་བྱས་ནས་ཡང་གཟུགས་པོའི་ནང་གི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། ཡང་རྣམ་ཤེས་དེ་ཡང་སྣང་བ་དཀར་ལམ་པ་མཆེད་པ་ལ་ཐིམ། མཆེད་པ་དེ་ཉེར་ཐོབ་ལ་ཐིམ། ཉེར་ཐོབ་དེ་ཨ་ནི་ཅིག་གི་འོད་གསལ་ལ་མར་ཐིམ་ཡོང་དུས་ཡང་སྟོང་པ་ལ་འགྱུར་འགྲོ་གི་འདུག་དེ་ཡིན་ཙང་སེམས་ཅན་བྱུང་བའི་རིམ་པ་དེ་ཡང་སྟོང་པའི་ངང་ལས་དང་པོ་བྱུང་གི་ཡོད་རེད། སེམས་ཅན་ཐ་མ་རྫོགས་འགྲོ་ཡ་དེ་ཞིག་པའི་ཐ་མ་དེ་ལ་ཡང་སྟོང་སང་ལ་ཆགས་འགྲོ་གི་ཡོད་རེད། འདུག་བྱས་ནས་ཡང་སྣོད་ཀྱི་བཅུད་ཀྱི་སེམས་ཅན་ཁོ་རང་ལ་ཡང་ སྟོང་པའི་དུས་གཅིག་ཆགས་པའི་ད་བསྐལ་པ་ལབ་དགོས་མ་རེད། སྟོང་པའི་དུས། ཆགས་པའི་དུས། འཇིག་པའི་དུས། ཨ་ནི་ག་རེ་ཟ། སྟོང་པའི་དུས། ཆགས་པའི་དུས། གནས་པའི་དུས། དེ་ནས་འཇིག་པའི་དུས། དུས་བཞི་སྒང་འདུག་སེ་འགྲོ་དགོས་འདུག་དེ་ཡིན་དུས་དེ་ཡང་སྟོང་ཉིད་སྒང་ནས་སྟོང་པའི་སྒང་ལ་སླེབས་སོང་ང་། ད་དེ་འདྲའི་དེ་གཞི་རྟེན་ད་གིན་གཞི་རྟེན་ཅིག་བཤད་ཡིན་པ། འབྲས་བུ་ཐམས་ཅད་རྐྱེན་གསུམ་ལ་བརྟེན་པའི་རྟེན་འབྱུང་བྱས། ད་ལྟ་འདིའི་སྒང་ལ་ཡང་མི་སེམས་ཅན་གྱི་སྐྱེ་སྟངས་ཀྱི་བཀའ་མོལ་ཅིག་ཞུས་ཚར་ཡིན་པ། མི་ལ་དཔེ་བཀོད་ནས་དེ་བྱས། དེ་འདྲ་ཅིག་གི་སྒང་ནས་ཨ་ནི་གཞི་ནས་སྣོད་འཇིག་རྟེན་གྱི་ཁམས་དེ་ལ་བཅུད་ཀྱི་སེམས་ཅན་ཐོག་མར་ག་འདྲས་ཆགས་ལབ་ན། གཞི་རིམ་འདི་གས་དེ་ཡོད་པའི་སྒང་ལ། ད་གིན་འདི་གས་དེ་ཡོད་པའི་སྒང་ལ་ཨ་ནི་གཞི་ནས་གནས་གཙང་གི་ཨ་ནི་ཅིག་གི་ད་ལྷ་ཡི་གནས་སྐབས་ཀྱི་ཨ་ནི་སེམས་ཅན་གཅིག་ལས་དབང་གིས་ཨ་ནི་སྣོད་འཇིག་རྟེན་གྱི་ཁམས་འདི་ཆགས་ཚར་བའི་གཞུག་གུ་ལ་ཨ་ནི་དེ་ལ་མར་ཨ་ནི་སྐྱེ་ཡོང་གི་རེད། དེ་ལ་སྐྱེས་ནས་ཨ་ནི་རིམ་པས་རིམ་པས་ཨ་ནི་སྣོད་འཇིག་རྟེན་གྱི་ཁམས་ཀྱི་ནང་ལ་ཨ་ནི་སེམས་ཅན་གཅིག་ནས་གཉིས། གཉིས་ནས་གསུམ། འདུག་འདུག་འདུག་བྱས་ནས་ཨ་ནི་སེམས་ཅན་མང་པོ་ཨ་ནི་ཕར་འཕེལ། འདུག་བྱས་ནས་ཨ་ནི་གནས་ཀྱི་ཡོད་རེད། ཡང་སེམས་ཅན་འདི་གས་དེ་ཡང་ད་གིན་བརྒྱུད་རིམ་འདིའི་འོག་ནས་ཤི་འགྲོ་ཡ་གཅིག་ཡང་སྐྱེ། ཡང་ཤི། ད་དེ་ལ་ཡང་གཉིས། ལས་དང་ཉོན་མོངས་དབང་གིས་སྐྱེས་སོང་ན་ལས་ཉོན་གྱི་སྐྱེ་བ། དེའི་དབང་གིས་ཤི་སོང་ན་ལས་ཉོན་གྱི་འཆི་བ། དེ་གས་དེ་ལ་འཁོར་བའི་སྐྱེ་བ། འཁོར་བའི་གང་ཟག་ལས་ཉོན་གྱི་དབང་། ལས་ཉོན་ལ་ཡང་རག་མ་ལས་པ་རེད་བ། སོ་སོ་གི་བས་བསམ་བཞིན་དུ་སྐྱེ་བ་ལེན་པ་དང་། བསམ་བཞིན་དུ་ཨ་ནི་མྱ་ངན་ལས་འདས་པ་དང་། དེ་འདྲའི་གི་གནས་ཚུལ་དེ་ཚོ་སླེབས་ཡོང་དུས་ཨ་ནི་ཅིག་གི་འཁོར་བ་སྤངས་པའི་ཡང་གང་ཟག་གི་སྐྱེ་འཆིའི་གནས་སྟངས། དུས་ཙམ་ན་བཅུད་ཀྱི་སེམས་ཅན་ལ་ཡང་འཁོར་བའི་བཅུད་ཀྱི་སེམས་ཅན་གྱི་སྐྱེ་སྟངས་དང་ཤི་སྟངས་དང་། ཨ་ནི་འཁོར་བ་ལས་འདས་པའི་ཨ་ནི་ཅིག་ད་གང་ལྟར་གང་ཟག་གི་ཡང་སྐྱེ་སྟངས་ཤི་སྟངས་དེ་འདྲས་བྱས་ནས་གང་ལྟར་བཅུད་ཀྱི་སེམས་ཅན་དེ་ཡང་རྒྱུན་མ་ཆད་པ། ད་གིན་གྱི་གོ་རིམ་རིམ་པ་འདི་གི་ཐོག་ནས་རྒྱུན་མི་ཆད་པའི་ཐོག་ནས་སྐྱེ་གནས་འཇིག་གསུམ་དུ་བྱས་ནས་འགྲོ་བསྡད་ཡ་ཅིག་ཨོ་དེ་འདྲའི་ཅིག་གི་ཐོག་ནས་བཅུད་ཀྱི་སེམས་ཅན་གྱི་ཨ་ནི་ཆགས་པ་དང་འཇིག་པ། ཆགས་པ་དང་གནས་པ་དང་འཇིག་པའི་གནས་སྟངས་དེ་ཡང་ད་དངོས་གནས་སྐད་ཆ་བཤད་ན་སྟོང་པ་དེ་ལབ་དགོས་རེད། ད་སྔགས་དང་སྦྱར་ན་སྟོང་པ། ཆགས་པ། གནས་པ། འཇིག་པ་བཞིའི་སྒང་ནས་ཨ་ནི་སེམས་ཅན་བཅུད་ཀྱི་སེམས་ཅན་གྱི་ཨ་ནི་རྒྱུན་དེ་ཡང་འདུག་སེ་འགྲོ་བསྡད་ཀྱི་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་སྣོད་ཀྱི་འཇིག་རྟེན་ཡིན་ན་ཡང་འདྲ། བཅུད་ཀྱི་སེམས་ཅན་ཡིན་ན་ཡང་འདྲ། གནས་སྟངས་དེའི་འོག་ལ་ཅིག་ད་ཆ་ཚང་འདུག་སེ་འགྲོ་བསྡད་ཅིག་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤི་ཙང་ཀྲི་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་11་པའི་ཚེས་6་དང་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་མོན་གྲེ་སྟེ། སྤྱི་ཟླ་12་པའི་ཚེས་17་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ཆུ་ཀླུང་ཡིན་པས་ཚེས་ཆ་ངན། གཞན་ཡང་སྔ་དྲོའི་ཆུ་ཚོད་7་པ་ནས་མཚན་མོའི་ཆུ་ཚོད་2་དང་སྐར་མ་12་བར་ངན་པ་དགུ་འཛོམས་འཁེལ་བཞིན་འདུག་པས། དེ་ཉིན་དགེ་བའི་བཀའ་མི་སྒྲོག་ཅིང་ཁ་སྨྲས་དང་གླེང་གཞིའི་ཟས་མི་ཟ། དེ་བཞིན་ལས་དོན་གསར་དུ་འགོ་འཛུགས་བྱེད་མི་ཉན། གཞན་ཡང་བསྲེག་རྫས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་རིགས་བྱེད་མི་ཉན་པ་ཡིན། ཁང་པའི་ཐོག་འབུབས་པ་སོགས་དང་ས་རྐོ་རྡོ་སློག་ལས་རྣམས་འཛེམ་པ་གནང་གལ་ཆེ་བ་ཡིན། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་པའང་སྲིད། ཐུགས་རྗེ་ཆེ།